དེ་རིང་ང་ཚོས་དེ་ནི་དམིགས་བསལ་གྱི་ལས་རིམ་ཅིག་ནི་བཟོ་ཡ་ཡིན། ད་འདི་ནང་ལོགས་ལ་དེ་ནི་མདང་དགོང་ང་ཚོས་ད་2024ལོ་གི་དེ་ནི་རྒྱལ་བའི་བླ་གཟའ་ལྷག་དཀར་དང་པོའི་ཉིན་མོ་ལ་ཨ་ནི་ད་ལྟ་སྟོད་ལུང་ནས་ཡིན་པའི་བུ་མོ་ཆུང་ཆུང་ཨ་ནི་དབྱངས་ཅན་སྒྲོལ་མ་ལགས་ཀྱི་དེ་ནི་དཔེ་དེབ་གཉིས་པ་ཨ་ནི་ལེན་པའི་མེ་ཏོག་དེ་ནི་མདང་དགོང་རང་ང་ཚོས་དབུ་འབྱེད་ཚར་ཚར་རེད། ཨ་ནི་ད་དབུ་འབྱེད་བྱས་པའི་དེ་ཡིན་པ་ཡིན་ཙང་དེ་ནི་ད་མོ་རང་ཡིན་པ་ཡིན་ན་ད་ང་ཚོ་བཙན་བྱོལ་ནང་གི་བུ་མོ་ཆུང་ཆུང་གཅིག་གིས་ཨ་ནི་བོད་ཡིག་གི་ཐོག་ལ་ཨ་ནི་རྩོམ་བྲིས་ནས་ད་གཅིག་དེ་དང་པོ་དེ་ད་ཤེས་རིག་ལས་ཁུངས་ཀྱིས་སྦྱིན་བདག་གནང་ནས་ཨ་ནི་དཔེ་དེབ་དང་པོ་དེ་པར་སྐྲུན་གནང་ཤག་མདང་དགོང་དེ་ཡིན་པ་ཡིན་ན་བལ་ཡུལ་ལ་ཡོད་པའི་ཨ་ནི་ནོར་རྫོང་དཔེ་ཁང་གིས་ཨ་ནི་སྦྱིན་བདག་གནང་ནས་ད་དཔེ་དེབ་གཉིས་པ་དེ་འདུག་སེ་བྱས་ནས་པར་སྐྲུན་གནང་བ་རེད། དེ་ཡིན་པ་ཡིན་ཙང་དེ་རིང་ཨ་ནི་མོ་རང་དང་ལྷན་དུ་དེ་ནས་ང་ཚོས་དྲི་བ་དྲིས་ལན་ཐུང་ཐུང་ཅིག་བྱེད་ཡ་ཡིན། ཨ་ནི་ད་ཐོག་མར་ཁྱོད་རང་ད་ད་ལྟ་ཕྲུ་གུ་ཆུང་ཆུང་རེད་རེད་བ། དེ་འདྲ་ཡིན་དུས་ད་ཁྱོད་རང་གི་རྩོམ་དེ་ཚོ་ལ་ད་གཅིག་ནས་ང་ཚོ་བོད་གཞུང་ཤེས་རིག་ལས་ཁུངས་དང་གཉིས་ནས་ཡིན་པ་ཡིན་ན་ད་བལ་ཡུལ་ལ་ཡོད་པའི་ཨ་ནི་ནོར་རྫོང་དཔེ་ཁང་འདི་ཚོ་གིས་མཐོང་ཆེན་ཆེན་པོ་བྱས་ནས་ཨ་ནི་ད་སྦྱིན་བདག་གནང་བྱས་པར་སྐྲུན་གནང་གི་ཡོད་རེད་བ། དེ་ཡིན་པ་ཡིན་ཙང་ཁྱོད་རང་དེ་གི་ཐོག་ལ་དགའ་ཚོར་དེ་ག་འདྲ་ག་འདྲ་འདྲ་པོ་འདུག་ད་ང་རང་ལ་ཆ་མཚོན་ན་ད་བྲིས་དེབ་ད་དཔེ་དེབ་དེ་འདྲའི་བཏོན་ཡ་དེ་ད་ང་རང་ལ་ད་ཆ་མཚོན་ན་ད་ཅིག་ད་བསམ་གྱིས་མི་ཁྱབ་པ་ཅིག་རེད་ར། ཨ་ནི་ད་ད་ལྟ་ནོར་བཟང་དཔེ་ཁང་ཁོ་རང་ལ་ཆ་མཚོན་ན་ཨ་ནི་ཁོ་རང་ཡིན་ནའི་ང་མངོན་སུམ་དུ་དངོས་གནས་སྔོན་མ་མཇལ་མྱོང་མེད། ཡིན་ནའི་ལས་ད་ང་ཚོ་ཁོང་ང་ད་བོད་ཡིག་ལ་དགའ་ཞེན་ཡོད་པ་ཤེས་དུས་ཨ་ནི་ཁོང་ང་དེ་འདྲའི་པར་སྐྲུན་ཞུ་བ་དེ་ང་ཧ་ཅང་དགའ་པོ་བྱུང་། ཨ་ནི་འོ་དེ་ལ་ཐུགས་རྗེ་གནང་ཟེར་ཡ་ཡིན། ལགས་སོ་ལགས་སོ་ཐུགས་རྗེ་ཆེ། ཨ་ནི་ད་ཁྱོད་རང་གི་དངོས་གནས་བོད་སྐད་ཧ་ལས་པའི་ཡག་པོ་སྐྱོན་གནང་གི་འདུག་རེད་བ། དེ་ཡིན་པ་ཡིན་ན་དངོས་གནས་ད་ཅིག་ང་ཚོ་ཡིན་པ་ཡིན་ན་ད་ངེད་ཀྱིས་གས་བྱེད་ཐུབ་ཀྱི་ཡོད་མ་རེད་དེ་ཡིན་པ་ཡིན་ནའང་ད་སེམས་ནང་ལ་དཀའ་ངལ་འདྲ་པོ་དེ་ད་དངོས་གནས་ཅིག་ང་ཚོ་ད་མི་ཐོག་རྗེས་མ་དེ་ཅིག་བོད་ཀྱི་སྐད་ཡིག་ཡག་པོ་མེད་མཁན་ད་བོད་ཡིག་བོད་སྐད་མི་ཤེས་མཁན་ཅིག་ཆགས་འགྲོ་ས་རེད། དེ་ཆགས་སོང་བ་ཡིན་ན་ང་ཚོ་ད་བོད་ཀྱི་རིག་གཞུང་ཁྱོན་ཡོངས་ནས་བརླག་འགྲོ་ཡོད་པ་དེ་འདྲའི་ཐོག་ལ་དངོས་གནས་སེམས་ཁྲལ་ཡོད། ཡིན་པ་ཡིན་ན་ཡང་ཁྱོད་རང་ལྟ་བུའི་འདི་འདྲའི་དཔེ་མ་སྲིད་བོད་སྐད་ཡག་པོ་རྒྱག་ཨ་ནི་བོད་ཡིག་རྩོམ་དེ་ཚོ་དཔེ་སྙིང་རྗེ་མོ་འདུག་དེ་རིང་ངས་ཁྱོད་རང་གི་རྩོམ་དེབ་ནང་ལ་དངོས་སུ་ཀློག་རེད་བ། དེ་ཅིག་དཔེ་རྩོམ་ཤ་ཚ་པོ་དཔེ་སྙིང་རྗེ་མོ་དངོས་གནས་ཕྲུ་གུ་གི་སེམས་ཁམས་ཡོད་པ་ཨ་ནི་སྙིང་རྗེ་མོ་ཡོད་པ་དཔེ་ཡག་པོ་ཞིག་འདུག་དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་རྩོམ་དེབ་ད་དེ་འདྲ་ཅིག་བྲིས་གནང་འདུག་དཔེ་ང་རང་ལ་ཡིན་ན་ཧ་ཅང་དགའ་ཚོར་ཆེན་པོ་བྱུང་། ད་ཁྱོད་རང་ནམ་རྒྱུན་ཨ་ནི་རྩོམ་བྲིས་པའི་ནང་ལོགས་ལ་ཁྱོད་རང་རྩོམ་ག་རེ་ག་རེ་བྲིས་ཡ་ལ་རྩོམ་ག་རེ་གི་ཕྱོགས་ལ་བྲིས་ཡ་དགའ་བོ་ཡོད། ཅིག་བརྗོད་བྱ་འདྲ་བོ་དེ་ག་རེ་ག་རེ་གི་ཕྱོགས་ལ་བྲིས་ཡ་དགའ་བོ་ཡོད། ང་རང་ལ་ཆ་མཚོན་ན་ད་གལ་སྲིད་ད་ང་ཚོ་དུས་ཆེན་འདི་འགྲོ་ཡིན་ན་དུས་ཆེན་སྐབས་སུ་ཡིན་ན་ཨ་ནི་ང་དུས་ཆེན་འདིའི་སྐོར་ལ་བྲིས་ཡ། ཨ་ནི་ཡིན་རྒྱུ་ད་ང་རང་རྩོམ་ནང་ཚོ་བྲིས་དུས་སྐབས་སུ་མང་ཆེ་བ་ང་རང་འཚོ་བ་དང་འདི་འདྲའི་སྐོར་ལ་བྲིས་པའི་དགའ་བོ་ཡོད། གང་ཡིན་ལབ་ན་ཨ་ནི་གལ་སྲིད་ད་རྩོམ་ལ་དེ་ཚོ་སོ་སོའི་འཚོ་བ་སྟོན་ཡ་ཅིག་རེད་ད། ད་སྡིངས་ཆ་འདྲ་བོ་ཅིག་རེད་ད། ཨ་ནི་འོན་ཆེ་ནས་ང་རྩོམ་ནང་ལོགས་ལ་ཨ་ནི་རང་ཉིད་ཀྱི་ད་འཚོ་བ་བྲིས་ཡ་དེ་དགའ་བོ་ཡོད། ལགས་སོ་ལགས་སོ་ཐུགས་རྗེ་གནང་། ད་དེ་ནས་ཁྱོད་རང་ནམ་རྒྱུན་གྱི་ད་སོ་སོའི་རྩེད་མོ་རྩེ་ཡ་དང་དགའ་ཕྱོགས་དང་ཅིག་དེ་གཙོ་བོ་ཁྱོད་རང་ག་རེ་ག་རེ་རེད། ང་ད་དུས་རྒྱུན་ནས་ཨ་ནི་རྩོམ་བྲིས་ཡ་ལ་དགའ་བོ་ཡོད་ར། ཨ་ནི་གཞས་འཁྲབ་ཡ་བྱས། ཨ་ནི་གཏམ་བརྗོད་འཁྲབ་ཡ་དེ་འདྲའི་དགའ་བོ་ཡོད། གང་ཡིན་ལབ་ན་ད་གཞས་འགྲོ་ཡིན་ན་ནི་སོ་སོ་གལ་སྲིད་དཀའ་ངལ་འགྲོ་ཡིན་ན་ནི་འོན་ཏེ་ཏོག་ཙམ་སྣང་བ་ཡང་ང་ཅིག་ཏུ་ནི་སྐྱིད་པོ་རེ་ཞིག་འདུག་ཨ་ནི་ད་གཏམ་བརྗོད་འཁྲབ་ཡ་དེ་གཅིག་པ་གཅིག་རྐྱང་ཡིན། ཨ་ནི་ད་རྩོམ་བྲིས་ཡ་དེ་ད་ང་ཚོ་ཡི་ཚིགས་བཅད་ད་སོ་སོ་ག་ཅིག་འཚོ་བ་དེ་མར་སྟོན་ཡ་ད་འོན་ཏེ། ད་སོ་སོ་ད་འཚོ་བ་སྟོན་ས་གི་སྡིངས་ཆ་ཆགས་དུས་སྐབས་སུ་ནི་ང་རང་འཚོ་བ་མི་གཞན་པ་ལ་བཤད་ང་དགའ་བོ་ཡ། ཨ་ནི་འོན་ཆེ་ནས་འཚོ་བ་སྟོན་ཡ་སྡིངས་ཆ་ཆགས་དུས་ང་སྐྱིད་པོ་རེ་ཞིག་འདུག་ལགས་སོ་ལགས་སོ། ཨ་ནི་ད་སྤྱིར་བཏང་ཡིན་ན་ནམ་རྒྱུན་མི་དེ་ཚོ་རྩོམ་བྲིས་པའི་སྐབས་ལ་ད་ཅིག་སོ་སོ་ལ་ཚོར་སྣང་དམིགས་བསལ་སླེབས་པའི་སྐབས་ལ་ད་སྙན་ངག་བྲིས་ཡ་དང་། ད་སྒྲུང་རྩོམ་དང་དེ་འདྲ་ཡིན་པ་ཡིན་ན་ཡང་བསམ་བློ་ཞེ་པོ་ཅིག་གཏོང་ནས་བྲིས་ཡ་དང་དེ་འདྲའི་འདྲ་མི་འདྲ་ཡོད་རེད་བ། ད་ད་ལྟ་ཁྱོད་རང་གིས་ཨ་ནི་བདུན་ཕྲག་རེ་རེའི་ནང་ལ་ཨ་ནི་རྩོམ་ཐུང་ཐུང་དེ་འདྲ་ག་ཚོད་ག་ཚོད་བྲི་གི་ཡོད། བྲིས་ཡ་ཚང་མ་ཁྱོད་རང་གི་ངོ་དེབ་ཐོག་ལ་སྤེལ་གི་ཡོད་རེད་པས་ག་འདྲ་རེད། ལགས། ཁྱོད་རང་བདུན་ཕྲག་གཅིག་གི་ནང་ལོགས་ལ་རེད་བ་རྩོམ་ག་ཚོད་ག་ཚོད་བྲི་གི་ཡོད་རེད། བྲིས་ཚར་བ་ཚང་མ་ཨ་ནི་ཁྱོད་རང་གི་ངོ་དེབ་ནང་ལ་སྤེལ་གི་ཡོད་རེད་པས། ཨོ་ད་གལ་སྲིད་ཚིགས་བཅད་ལ་ཆ་མཚོན་ན་ཨ་ནི་ང་ད་ཉི་མ་རེ་རེ་རེ་ལ་ཚིགས་བཅད་རེ་རེ་རེ་མར་འདི་བྱེད་དགོས་རེད་ར། ཨ་ནི་ད་ལྷུག་རྩོམ་འདྲ་ལ་ཆ་མཚོན་ན་ཨ་ནི་སྔོན་མ་ང་ད་བདུན་ཕྲག་རེ་རེ་རེ་ལ་གཟའ་ལྷག་པ་ད་རྟག་པ་རེ་བཞིན་ནི་ངས་ལྷུག་རྩོམ་འདི་མར་ཀློག་གི་རེད། ངས་ད་ཁ་སང་སྔོན་དེ་ང་ཚོ་གཏམ་བརྗོད་འཁྲབ་ག་ཟླ་བ་གཉིས་འགྲོ་སོང་། ཨ་ནི་འོན་དུས་སྐབས་སུ་ང་རང་འདི་ལྷུག་རྩོམ་ཀློག་ཡ་དེ་འཐུས་ཤོར་ཏོག་ཙམ་ཆགས། ཨ་ནི་འོ་ཕྱི་ནས་ད་རྗེས་མ་ང་ལྷུག་རྩོམ་ཀློག་ཡ་དེ་ནི་ང་རང་འགོ་ནས་འདི་བྱས་ཡིན། འགོ་ནས་བྲིས་རེད་བ། འགོ་ནས་བླུགས་ཡིན། ལགས་སོ་ཐུགས་རྗེ་ཆེ། དེ་ནས་ད་མདང་དགོང་ཁྱོད་རང་གི་མཛད་སྒོའི་སྐབས་ལ་ཁྱོད་རང་ལ་མཆན་འབྲི་མཁན་དེ་ཚོ་གིས་ཡང་ཁྱོད་རང་ལ་དམིགས་བསལ་གྱི་དགའ་བའི་ཚོར་བ་དང་ཅིག་སོ་སོ་གི་དགེ་རྒན་འདུ་ཤེས་དང་དེ་འདྲ་ཡོད་གསུངས་སོང་། དེ་འདྲ་ཡིན་པ་ཡིན་ཙང་ཁྱོད་རང་གི་ད་ངོ་དེབ་འོག་ལ་རྩོམ་བྲིས་ཚར་བའི་རྗེས་ལ་ངོ་དེབ་འོག་ལ་མཆན་འབྲི་ས་གི་ནང་ལོགས་ལ་མི་དེ་ཚོ་གིས་ཁྱོད་རང་སེམས་ཤུགས་སྤར་ཡ་དང་ཡག་པོ་འདུག་ལབ་ཡ་འདྲ་བོ་དང་ད་ག་རེ་ཡིན་པ་ཡིན་ན་རེད་བ། ཨ་ནི་དེ་འདྲའི་མཆན་དེ་ཚོ་གིས་ཁྱོད་རང་ལ་ཚོར་བ་སྤྲད་སྟངས་དེ་སྐོར་ལ་ངོ་སྤྲོད་བསྡུས་ཙམ་བྱེད་དང་། ཨོ་ཧོ། ད་མཆན་ད་ངས་ག་བྱས་ནས་ད་ངོ་དེབ་ནང་ལོགས་ལ་ཚིགས་བཅད་དང་ལྷུག་རྩོམ་ག་རེ་བླུགས་ནས་ནི་ ངའི་ག་ཅིག་དྲ་གྲོགས་དེ་ཚོས་ང་ལ་ནི་མཆན་ནང་ལོགས་ནི་ད་ནོར་འཁྲུལ་ཡོད་ནས་ནོར་འཁྲུལ་དེ་ཚོ་ནི་ག་རེ་ཟ་ནོར་བཅོས་བྱས་དང་ནི་གལ་སྲིད་ད་ངས་ཡག་པོ་བྱས་པ་རེད་ཞུས་ན་ང་ལ་ནི་བསྟོད་ར་བཏང་དེ་དུས་སྐབས་སུ་ནི་ང་རང་ཡིན་ནའི་ལས་ད་གལ་སྲིད་ངས་ཅིག་ནོར་བ་ཡོད་ན་ནི་ད་ཁོང་ཚོས་ནོར་བཅོས་རྒྱག་དུས་ནི་ང་རང་ཡིན་ནའི་ལས་ད་དེ་ཞིག་ད་འོ་འདི་ལ་དོ་སྣང་སྤྲད་བྱས་མཇུག་མ་ད་ཚིག་ད་ཚིག་དེ་འདྲ་བྱེད་དུས་སྐབས་སུ་ཨ་ནི་ནོར་བཅོས་བྱེད་དགོས་དེ་ངས་ནོར་བཅོས་བྱེད་དགོས་ལ་བལྟས་རྗེས་ངས་ད་ཚིག་མ་ནོར་བ་ཐབས་ཤེས་ད་གང་མང་གཏང་གི་ཡོད་རེད་བ། ཨ་ནི་སྐབས་རེ་སྐབས་རེ་ནི་ཁོ་རང་ཚོས་ང་ལ་བསྟོད་ར་བཏང་དུས་ང་རང་ཡིན་ནའི་ལས་སྤོབས་པ་སྐྱེ་གི་འདུག་ར། ཨ་ནི་དེ་དུས་སྐབས་སུ་ང་རང་ཚིགས་བཅད་ད་འགོ་ནས་ད་ཡག་ག་བྲིས་ཡ་དང་ཨ་ནི་མང་ང་བྲིས་ཡ་གི་ནི་འདོད་པ་སླེབས་ཀྱི་འདུག་ལགས་སོ་ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་ཁྱོད་རང་ལ་ག་རེ་ལབ་དགོས་རེད། ད་ལྟ་ང་ཚོས་རྩོམ་འབྲི་ཡ་དང་དེ་འདྲའི་སྐབས་ལ་ད་མི་མང་པོ་གཅིག་གིས་ཨ་ནི་བོད་ཡིག་དེ་མཁྲེགས་པོ་འདུག་གསུང་གི་ཡོད་རེད་བ། ཕྲུ་གུ་མང་པོ་མཁྲེགས་པོ་འདུག་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱོད་རང་གིས་བྱས་ན་ཨ་ནི་བོད་ཡིག་དེ་མཁྲེགས་པོ་ཚོར་གི་འདུག་བས། ཡོང་ཁག་པོ་ཡོད་ཅིག་ཚོར་གི་འདུག་བས། ག་འདྲ་རེད་ཤག་དྲང་པོ་བཤད་ན་ང་ཚོ་ད་མཁྲེགས་པོ་ལབ་དེ་ད་སོ་སོ་རང་ཉིད་བསམ་བློ་ཀུན་སྤྱོད་རེད་དོ། ད་ང་རང་ལ་ཆ་མཚོན་ན་ནི་ང་རང་ད་དངོས་གནས་ད་བོད་ཡིག་ལ་ནི་དེ་ཞིག་ད་དགའ་ཞེན་ཡོད་ཙང་ནི་ད་བོད་ཡིག་དམིགས་བསལ་མཁྲེགས་པོ་ཚོར་གི་མི་འདུག་རེད་བ། ཡིན་ན་ཡང་ངས་ད་ང་རང་ཚོ་སློབ་གྲྭ་ནང་ལོགས་ལ་ནི་བོད་ཡིག་མཁྲེགས་པོ་འདུག་ལབ་མཁན་ཕྲུ་གུ་ཁ་ཤས་ཤིག་ཡོད། ཨ་ནི་ཁོང་ཚོ་ད་ངའི་བསམ་བློ་ལ་ཁོ་རང་ཚོ་ནི་ད་བོད་ཡིག་དེ་གལ་སྲིད་ཁྱོད་རང་ཚོས་དོ་སྣང་ཡག་སྤྲད་ན་ནི་ཁྱོད་རང་ཚོས་ནི་བོད་ཡིག་དེ་མཁྲེགས་པོ་མེད་པ་དེ་ཁྱོད་རང་ཚོ་ག་ལེ་ག་ལེ་ཞིག་ཤེས་ཀྱི་རེད་ཟེར། གང་ཡིན་ལབ་ན་བོད་ཡིག་ནང་ལོགས་ལ་ནི་ཨིན་ཇི་ནང་བཞིན་silent words ལབ་ད་ཚིག་སྒྲ་གོ་ཡ་མེད་རྒྱུ་འགྲོ་འདི་ད་འོན་ཏེ་བོད་ཡིག་ནང་ལ་ཡོད་མ་རེད། ད་བོད་ཡིག་འདི་ད་ཕལ་ཆེར་ཚུར་ཅིག་ད་ལས་སླ་པོ་འདུག་ད་ང་རང་ངོས་ནས་བཤད་ན། རེད་རེད། ལགས་སོ་ལགས་སོ། ཨ་ནི་ད་ཁྱོད་རང་ཡིན་པ་ཡིན་ན་ཡང་ཁྱོད་རང་གི་ད་ལྟ་བོད་ཡིག་ཚིགས་བཅད་འབྲི་ཡ་དང་དེ་ཚོའི་ཐོག་ལ་ཡིན་ན་ཁྱོད་རང་གི་པཱ་ལགས་ཀྱིས་དཔེ་རོགས་པ་ཆེན་པོ་གནང་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་ཕྲུ་གུ་དེ་ཚོ་བོད་ཡིག་ཡག་པོ་ཆགས་དགོས་པ་ཡིན་ན་ཨ་ནི་ཕ་མ་གི་རྒྱབ་སྐྱོར་བྱེད་ཡ་དང་མཐུན་འགྱུར་བྱེད་ཡ་དེ་ཚོ་ཁྱོད་རང་གི་ཉམས་མྱོང་ཐོག་ནས་གལ་ཆེན་པོ་ག་ཚད་མཐོང་གི་འདུག་ཨོ་ད། སོ་སོ་ད་གལ་སྲིད་ད་སོ་སོ་བོད་ཡིག་ཡིན་ནའི་རེད། སློབ་སྦྱོང་གང་ཅིའི་ཐོག་ལ་ཡིན་ནའི་རེད། ད་གལ་སྲིད་སོ་སོ་རང་གི་ད་ཕ་མ་གི་རྒྱབ་སྐྱོར་མེད་པ་ཡིན་ན་ཕྲུ་གུ་དེ་ནི་ཡར་རྒྱས་འགྲོ་ཡ་གི་དེ་ལམ་ཁ་ཞིག་ཡོད་མ་རེད་བསམ་གྱི་འདུག་ར། གང་ཡིན་ལབ་ན་ད་ཕྲུ་གུ་དེ་ད་གལ་སྲིད་ད་ཅིག་ད་ག་ཡིན་ནའི་ལས་ཀ་གང་ཅིའི་ཐོག་ལ་ཡིན་ནའི་ད་སེམས་པ་ཞུགས་པ་ཡིན་ན་ནི་འོ་འདི་ལ་ནི་ཕ་མའི་རྒྱབ་སྐྱོར་མ་བྱེད་ན་ནི་ཕྲུ་གུ་ཁོ་རང་ཡིན་ནའི་ལས་སེམས་ཤུགས་ཆག་ཡ་དང་ནི་ལས་ཀ་བྱེད་འདོད་མེད་པ་རུ་ཆགས་ཡ་དེ་འདྲ་འདུག་འོན་ཏེ་ཨ་ནི་ད་ང་རང་ལ་ཆ་མཚོན་ན་ནི་པཱ་ལགས་ཁོ་རང་ཡིན་ནའི་ལས་ནི་ང་ལ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་རེད་ར། ང་ཚོ་ཉིས་སྟོང་ད་ནད་ཡམས་ཁྱབ་པའི་གི་དུས་ཚོད་ལོ་གཉིས་ང་ཚོ་ནང་ལ་བསྡད་དགོས་ཁེལ་ར། ཨ་ནི་འོ་དེ་དུས་སྐབས་སུ་པཱ་ལགས་ཀྱིས་ང་ལ་ཡ་རོགས་པ་ཡག་པོ་དཔེ་བྱས། ཨ་ནི་འོན་ཏེ་ལ་ང་པཱ་ལགས་ཁོ་རང་ལ་ཐུགས་རྗེ་ཆེ་ཞུ་གི། ལགས་སོ། ཐུགས་རྗེ་གནང་། དཔེ་ཡག་པོ། དེ་ནས་ད་ལྟ་ང་ཚོས་ད་ཕྱོགས་གཅིག་ནས་ང་ཚོ་རྒྱ་གར་ནང་ལ་སྐྱེ་རྒྱུ་ད་རྒྱ་བལ་འབྲུག་གསུམ་ལ་སྐྱེ་རྒྱུ་ཡིན་ན་རེད། ལྷག་པར་དུ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྐྱེ་རྒྱུ་ཕྲུ་གུ་དེ་ཚོ་ལ་བོད་ཡིག་སྦྱོང་ཡ་ལ་དཔེ་དཀའ་ལས་ཁག་པོ་དང་། ད་ལྷག་པར་དུ་ཕྱི་རྒྱལ་ལ་སྐྱེ་རྒྱུ་ན་ད་ཁོར་ཡུག་ཁོ་རང་ང་ཚོ་རྒྱ་གར་ནང་བཞིན་ཡོད་མ་རེད། དེ་གཅིག་བསམ་པ་ལ་ད་དཀའ་ལས་ཁག་པོ་ཡོད་རེད་བ། ཡིན་པ་ཡིན་ནའང་ད་ཁྱོད་རང་གིས་ཨ་ནི་ཁོ་རང་ཚོ་ལ་ཁྱོད་རང་ཚོ་བོད་ཡིག་བོད་སྐད་ཡག་པོ་སྦྱོང་དགོས་ཡ་དང་དེའི་ཐོག་ལ་གལ་ཆེན་པོ་ཡིན་པ་དེ་འདྲའི་ཐོག་ལ་ཁྱོད་རང་ལ་སྐད་ཆ་ག་རེ་བཤད་ཡོད་ཁོ་རང་ཚོ་ལ། ཨོ། ད་གལ་སྲིད་ད་ང་ཚོ་འདི་ད་ཕྲུ་གུ་གཅིག་པུ་ལ་ཆགས་ཀྱི་མི་འདུག་ད་རང་ཉིད་ཀྱི་ནང་མི་དེ་ཚོ་ལ་ཆགས་ཀྱི་འདུག་ར། ད་ང་ཁ་སང་སྔོན་དེ་ཟླ་བ་གཉིས་ཤིག་ཡུ་རོབ་ལ་ཕྱིན་དུས་ནི་ཕར་ཕྱོགས་ལ་ནི་ང་ཚོ་ངོ་ཤེས་པ་ཅིག་ཡོད་རེད། ཁོ་རང་ཚོས་ནི་ད་ནང་ལོགས་ལ་ནི་ད་སྐད་ཆ་ག་དུས་བཤད་ནས་ནི་ཨིན་ཇི་སྐད་བསྲེས་ནས་རྒྱག་གི་མི་འདུག་ནི་གལ་སྲིད་ཨིན་ཇི་སྐད་བསྲེས་ན་ནི་ཁོ་རང་ཚོས་ད་གལ་སྲིད་good morning འགྲོ་ལབ་པ་ཡིན་ན་good morning ལབ་ན་ག་ལབ། ཁོང་ཚོ་མགོ་ཚོས་ནས་ད་དུང་ནི་ད་བོད་སྐད་རྒྱག་པའི་ཐབས་ཤེས་བཏང་ཡ་འདི་རེད། ཨ་ནི་འོ་ཕྱིན་ནས་ནི་ཕར་ཕྱོགས་རང་ལ་ཡ་བུ་མོ་ཕྱི་རྒྱལ་ཕར་ཕྱོགས་རང་ལ་ཡ་བོད་པའི་བུ་མོ་ད་ཕར་སྐྱེས་འདུག་རེད་བ། མོ་རང་ཡིན་ནའི་ལས་ནི་ད་ལྟ་བོད་སྐད་རྒྱབ་ལབ་ན་ཨ་མ་ཧྲ་ཏག་ཏག་རྒྱག་འདུག་འོན་ཏེ་ནི་ད་ང་ཚོ་ཁོར་ཡུག་དེ་ལ་ཁྱད་པར་རེ་འགྲོ་འདུག་ར། གལ་སྲིད་ཨ་ནི་མཉམ་དུ་སོ་སོས་འབད་བརྩོན་བྱས་དེ་དཔེ་གལ་ཆེན་པོ་རེད། གལ་སྲིད་སོ་སོས་འབད་བརྩོན་མ་བྱས་པ་ཡིན་ན་ནི་ད་རྗེས་མ་འབྲས་བུ་དེ་བཅད་ཐུབ་ཀྱི་མ་རེད། རྒྱུ་ལ་འབྲས་བུ་ཡོད་རེད་ཟེར་ལབ་འདུག་ལགས་སོ། ཐུགས་རྗེ་གནང་། དེ་ནི་ངེད་ཀྱི་དྲི་བ་ད་ག་རང་ཡིན། ཨ་ནི་ཁྱོད་རང་ཡང་ཨ་ནི་བཤད་འདོད་ཡ་སྐད་ཆ་དེ་འདྲ་ཡོད་ན་ཅིག་གསུང་རོགས་གནང་། ད་གལ་སྲིད་ཨ་ནི་ད་རྗེས་མ་ད་ཁྱོད་རང་ཚོ་ནི་ད་ལས་ཀ་ག་རེ་བྱེད་ནའི་ནི་ད་ཕ་མ་ཡིན་ནའི་ལས་ད་སོ་སོ་ཕྲུ་གུ་ཡིན་ནའི་ལས་ཨ་ནི་ད་མི་གཞན་པ་ཕར་ཚུར་རྒྱབ་སྐྱོར་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། རྒྱབ་སྐྱོར་མ་བྱས་ན་ཨ་ནི་ང་ཚོ་ད་ལས་ཀ་ག་ཡིན་ནའི་ཡོང་གི་མ་རེད་བསམ་གྱི་འདུག་ཨ་ནི་ཚང་མ་ལོ་ཕན་ཚུན་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་གལ་སྲིད་ང་ཚོ་ཕར་ཚུར་རྒྱབ་སྐྱོར་གནང་ན་རྗེས་མ་བོད་རང་བཙན་དངོས་གནས་ཐོབ་པའི་གི་འདི་ཡོད་རེད། རེ་བ་ཆེན་པོ་ཡོད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། དབྱངས་ཅན་སྒྲོལ་མ་ལགས། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་ལགས། ལགས་སོ།